རྒྱ་ཆེའི་མི་དམངས་མང་ཚོགས་རྣམ་པ་དང་། འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་དགོན་སྡེ་ཁག་གི་གྲྭ་པ་རྣམ་པ། ཁམས་གསུམ་གྱི་ཕུ་ནུ་མིང་སྲིང་ཚང་མ་བཀྲ་ཤིས་བདེ་ལེགས། གུས་པ་ནི་དཀར་མཛེས་མངའ་ཁོངས་བདུད་པ་རྫོང་གི་རི་མོ་བརྐོ་མཁན་ཞིག་ཡིན། ངའི་མིང་ལ་བཀྲ་ཤིས་རྡོ་རྗེ་ཟེར། རི་མོ་ནི་རིག་པའི་གནས་མཆོག་གི་ནང་ཡ་གྱལ་ཞིག་ཡིན་པ་དེ་ནི་ཤེས་དགོས་རྒྱུ་མ་རེད། ང་ནི་དེའི་རྒྱུན་འཛིན་བྱེད་མཁན་གྱི་ཕོ་གསར་ཞིག་ཡིན། ད་ཐེངས་གུས་པའི་ཞུ་རྒྱུ་གཙོ་བོ་ནི། བོད་མདོ་དབུས་ཁམས་གསུམ་གྱི་ན་གཞོན་ལས་ཀ་མེད་མཁན་ཚོ། རི་མོ་བརྐོ་བསམ་མཁན་ཡོད་ན་འདྲ། ཡང་ན་རི་མོ་སྦྱོང་བསམ་མཁན་ཡོད་ན་འདྲ། བདག་ལ་འབྲེལ་བ་བཟོ་ཤོག་ད་དུང་ཆེས་གལ་ཆེ་བ་ནི་ངའི་ལས་ཀ་དེ་རྒྱུན་འཛིན་བྱེད་མཁན་ཞིག་ཡོད་ན་ང་བློ་བདེ་བ་ཡིན། གྲོགས་པོ་ཚོ། ཁྱོད་ཚོ་གིས་དགོན་པ་རྒྱག་དགོས་ན་འདྲ། ཡང་ན་མགྲོན་ཁང་རྒྱག་དགོས་ན་འདྲ། ཡང་ན་སྒེར་ཁང་རྒྱག་དགོས་ན་འདྲ། འབྲེལ་བ་ཨང་གྲངས་འདིའི་ཐོག་ནས་བཟོ་ཤོག་སྐད་འཕྲིན་ཨང་གྲངས་17764994989། ཁ་པར་ཨང་གྲངས་ཡང་དེ་བཞིན་ནོ། གླ་ཆ་ནི་བདེན་མི་ཡིན་པ་ཐེ་ཚོམ་མི་དགོས། ད་ལྟ་ང་ཡོད་ས་ནི་ཤར་སྨར་ཁམས་གླིང་གི་ས་ཆ། གླིང་གེ་སར་རྒྱལ་པོ་ཡི་རྟ་སྒ་རྒྱབ་ས། ཀུན་མཁྱེན་བྱང་ཆུབ་འབུམ་པ་གི་གདན་ས་ཆེན་པོ་འབོ་ནག་དགོན་བཀྲ་ཤིས་ཆོས་གླིང་གི་འདུ་ཁང་གི་རི་མོ་བརྐོ་དང་བརྐོ་བཞིན་པ་ཡིན། གྲོགས་པོ་ཚོ། ཁྱོད་རང་ཚོ་རི་མོ་ལ་ལྟད་མོ་ལྟ་མཁན་ཡོད་ན་འདི་ན་ཕེབས་ཤོག་དེ་སྔོན་ངས་རི་མོ་བརྐོ་ཚར་མཁན་དགོན་པ་ནི། ལི་ཐང་དགོན་ཆེན། མུ་ལི་དགོན་ཆེན། འབྲུག་གཞིས་དགོན་པ། འབུར་མཛོ་དགོན་པ། རྗེས་ཐང་དགོན་པ། སྡེ་དགེ་རྫ་ཁོག་དགོན་པ། འཛི་མཛོ་དགོན་པ། གནས་མགོ་དགོན་པ་བཅས་ཡིན་ནོ། ད་དུང་སྒེར་ཁང་ནི་ཚད་ལས་བརྒལ་བ་ཞིག་བརྐོ་ཚར།